བཀྲ་ཤིས་བདེ་ལེགས། ཨ་ནི་ང་ཆོས་འཛོམས་ཡིན། ད་རོ་ཌི་ཊེ་སི་ཊི་བཏང་དུས་སྐབས་སུ་དང་པོ་ཅེག་ཨིན་བྱེད་དུས་སྐབས་སུ་ཨ་ནི་སོ་སོ་གི་ཅིག་སི་ཊེ་ཊི་ལའི་སེན་སི་དེ་འཁྱེར་ནས་འགྲོ་དགོས་རེད། ཨ་ནི་མཉམ་དུ་མོ་ཊ་སུ་ཅིག་འཁྱེར་ཡོད་ན་འོ་དེ་ཨིན་ཤུ་རེན་སི་དེ་འཁྱེར་འགྲོ་དགོས་རེད། ཨ་ནི་ཁོ་ཚོ་གི་པི་རི་ཌི་རའིབ་མ་བྱེད་སྔོན་ལ་ཅེག་ཅིག་བྱེད་ཀྱི་རེད། ལའིཀ་ཨི་མར་ཇེན་སི་ལའིཊ་སི་དང་བྷི་རེག་དེ་ཚོ་དང་སིག་ནལ་དེ་ཚོ་དང་། ཨ་ནི་རྒྱབ་ཧེཌ་ལའིཊ་སི་ཚང་མ་ལས་ཀ་བྱེད་ཀྱི་བསྡད་མི་འདུག་ད། ཨ་ནི་ཕ་གི་ལ་སོ་སོ་ལ་ནམ་བར་ཅིག་སྤྲད་ཀྱི་རེད། ཨ་ནི་འོ་འདི་ལ་སྒུག་ལབ་ཀྱི་རེད། ཨ་ནི་དེ་ནས་ཨེག་ཛམ་ནར་འདི་སླེབས་ནས་ཁྱོད་རང་ལ་རོ་ཌི་ཊེ་སི་ཊི་བཏང་ཡ་ཆེད་དུ་ཁྲིད་འགྲོ་གི་རེད། ཨ་ནི་གལ་སྲིད་རེཌ་ལའིཊ་ཁོ་རོ་སི་བྱེད་པ་དང་ཨ་ནི་ལེན་ནོར་འཁྱོག་ལ་འགྲོ་བ་ན་ཤར་རྒྱག་ཝའི་ལེ་ཤན་འདི་སྤྲད་ནས་ཁྱོད་རང་ལ་ཨེག་ཛིཊ་ཀོན་ཊི་ནིའུ་བྱེད་ཐུབ་མ་རེད། ཁྱོད་རང་ལ་སི་ཊོབ་དེ་རང་བྱེད་ནས་ཨ་ནི་ཕེལ་བཟོ་གི་རེད། ཨ་ནི་ཨེག་ཛིཊ་རྗེས་ལ་བཏང་ག་ཤོག་ལབ་ཀྱི་རེད། ད་རོ་ཌི་ཊེ་སི་ཊི་དང་པོ་དང་གཉིས་པ་དེ་ཁྱོད་རང་ལ་ཧྥི་རི་རེད་ར། གསུམ་པ་དེ་བཏང་ན་ཌོ་ལར་20ཞིག་སྤྲད་དགོས་རེད། ད་འདི་རོ་ཌི་ཊེ་སི་ཊི་བཏང་ས་དེ་པི་ལི་མུ་ཐི་རེད། ད་ཁྱོད་རང་ཚོ་རོ་ཌི་ཊེ་སི་ཊི་ག་པ་ལ་བཏང་ཡ་ཡིན་འོ་འདི་མ་འགྲོ་སྔོན་ལ་སོ་སོ་ཕ་གི་གི་ཅིག་མེབ་དེ་ཚོ་ཚང་མ་ལྟ་རོགས་ཡ། གུ་གལ་མེབ་ནང་ཚང་མ་ཡོད་ར། ད་ཡིག་ཚད་པཱ་སི་བྱ་ཡ་ལ་གཙོ་བོ་དེ་ཡིག་ཚད་བཏང་ག་འགྲོ་དུས་སེམས་པ་དེ་ལྷོད་ལྷོད་བྱེད་ར་ཡ། འཚབ་འཚབ་འདྲ་བོ་དང་དངངས་སྐྲག་ཡོང་སྲིད་རེད། ཨ་ནི་སེམས་པ་དེ་དེ་ལྷོད་ལྷོད་བྱེད། མོ་ཊ་སི་ཊི་ཡར་ཝིལ་དེ་འཇུ་དུས་ལག་པ་གཉིས་ཀ་གིས་འཇུས་བྱས། ཤེལ་སྒོ་དང་དེ་ཚོ་ཡག་པོ་བྱས་ནས་ལྟ་ར། ཡག་པོ་སྒྲིག་ར་ཉོས་ནས་ཁོ་རང་ནས། ཨ་ནི་ད་རྒན་ལགས་འདི་གིས་འདི་ཡིག་ཚད་བཏང་ག་ཁྲིད་འགྲོ་ར། ཨ་ནི་འོ་དེ་དུས་སིག་ནལ་དེ་ཚོ་ཡང་སེ་ཡང་སེ་སྤྲད་ར། སྤྲད་དགོས་ས་ལ། ཨ་ནི་བྷ་ལའིན་ཌི་སི་པོཊ་དེ་ཚོ་ཡག་པོ་དཔེ་ཡག་པོ་བྱས་ནས་ལྟ། ཨ་ནི་སི་པིཌ་དེ་ཚོ་ཏག་ཏག་བཏང་ར། ད་ལྟ་ཨེ་ལི་མང་ཆེ་20 to 30 speed ར། ཨ་ནི་མར་ཇི་བྱེད་དུས་དང་སི་ཊོབ་བྱེད་དུས་དེ་སོབ་སོབ་བྱས་ནས་བྱེད་ར། མང་ཆེ་ད་ག་རེ་ལ་ཕེལ་ལས་འོར་ལབ་ན། ད་ཨིན་ཊར་སེག་ཤན་དང་ལེན་ཅེན་ཇི་བྱས་དང་དེ་འདྲ་ལ་ནོར་ནི། Especially right to left turn འགྲོ་བྱས་ལ་འདི་འདྲ་ཕེལ་ཡོད་ས་རེད། ད་ད་ལྟ་འདི་འགྲོ་བྱས་ན་པི་ལི་མུ་ཐི་གི་ལེཕ་ཊི་ཊརན་བྱེད་ས་རེད། ད་ཕ་ནས་མོ་ཊ་འདི་སླེབས་འདུག་ད་ལེཕ་ཊི་ལེན་ལ་ཅེན་ཇི་བྱེད་ལབ་རེད་རྒན་ལགས་འདི་གིས་ཡ། ཨ་ནི་ཨིན་ཊར་སེག་ཤན་ནས་སིག་ནལ་མ་སྤྲད་པ་བྱས། ཨ་ནི་ཏིས་ཡར་འགྲོ། ཨ་ནི་དེ་ལེཕ་ཊི་ལེན་མཐོང་གི་འདུག་ཨ་ནི་ལེཕ་ཊི་ལ་ཅེན་ཇི་བྱེད། ཨ་ནི་ལེཕ་ཊི་ཊུ་ལེཕ་ཊི་ལེན་ལ་འགྲོ་ཡ་རེད། དེ་འདྲའི་འགྲོ་ཡང་ཨ་ནི་སྐོར་ར་ཐེངས་མ་གསུམ་སྐྱེལ་གི་རེད། ཨ་ནི་ཡང་རའིཊ་ལ་ཆ་ཆ་རྐྱང་བྱེད་སྲིད་ཀྱི་རེད། ཨ་ནི་རའིཊ་ཊརན་ཡག་པོ་བྱས་ནས་བྱེད་རོགས། སོ་ཨིན་ཊར་སེག་ཤན་དེ་ལ་མང་ཆེ་ཕེལ་ལེགས་ཡོད་རེད། ད་གཞན་པ་ཡིག་ཚད་ནང་ལ་ག་རེ་ག་རེ་སླེབས་ཡོད་ལབ་ན་པེ་ར་ལེལ་པར་ཀིང་བྱས། 90 degree parking བྱས། ཨབ་ཧིལ་དང་ཌའུན་ཧིལ་ཡོད་རོགས། ཨ་ནི་གཞན་པ་ཁྱོད་རང་ཚོ་ད་ལྟ་འདིའི་སི་ཀོར་ཤིཊ་ལ་ལྟ་ན་ཨ་ནི་ཁོ་རང་ཚོ་གི་གསལ་བོ་བྱས་ནས་འདི་ནང་ལ་སི་ཊི་ཡ་རིང་གི་སྟངས་དང་བྷི་རེག་ག་ཅིག་ཀོན་ཊོལ་ག་འདྲ་འདུག་དེ་ཚང་མ་བྲིས་ཡོད་ར། ལེཕ་ཊི་ཊརན་དང་རའིཊ་ཊརན་འདི་ཕེལ་རེད་ཤག་པོར་རེད་ཤག་འགྲིག་ཤག་ལབ་ནས་ཡོད་ར། ཨ་ནི་ཁྱོད་རང་འོ་འདི་ཉིན་མོ་ཁོ་རང་ལ་ཨ་ནི་པཱ་སི་རེད་ཤག་ལབ་ནས་ལབ་ཀྱི་རེད། སོ་ཡིག་ཚད་པཱ་སི་རེད། འདི་སི་ཀོར་འདི་ཤེས་སོང་འགྲོ་ན། ཨོ་ཁེ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཨ་ནི་གུཌ་ལག་ལབ་ཡིན།